ཡ་ད་ང་ཚོ་བདེན་བཞི་ཐག་བཅད་པ་མར་ཀློག་གི་ཡིན་ད། ད་གཉིས་པ་བདེན་བཞི་ཡི་ཐག་བཅད་པ་ལ་གཉིས་བྱས། གཞན་ལུགས་དགག་པ་རང་ལུགས་བཞག་པ་བྱས། ད་དང་པོ། གཞན་ལུགས་དགག་པ་དེ་ལ་ཡ་ད་ལྟ་བདེན་བཞི་གི་མཚན་ཉིད་དེ་ལ་མཚན་ཉིད་ལྔ་60་ཡོང་གི་ཡོད། འོ་ད་དེ་བཞིན་ད་དང་པོ་དེ་རེད་ཤག་སྔ་མ་ཁ་ཅིག་ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་སྡུག་བསྔལ་བདེན་པའི་མཚན་ཉིད། ཟག་བཅས་རྒྱུ་དུས་ཀྱི་ཆར་གྱུར་པ་ཀུན་འབྱུང་བདེན་པའི་མཚན་ཉིད། ཟག་མེད་འབྲས་དུས་ཀྱི་ཆར་གྱུར་པ་འགོག་བདེན་གྱི་མཚན་ཉིད། ཟག་མེད་རྒྱུ་དུས་ཀྱི་ཆར་གྱུར་པ་ལམ་བདེན་གྱི་མཚན་ཉིད་ཟེར་ནའང་། ཨ་ནི་མཚན་ཉིད་འཇོག་མཁན་སྤྱིར་བཏང་བྱེ་བྲག་སྨྲ་བ་རེད། བྱེ་བྲག་སྨྲ་བའི་གི་བདེན་པ་བཞི་གི་མཚན་ཉིད་དེ་འདྲ་འདྲ་བཞག་གི་རེད་ད། ད་ཡིན་ན་གྲུབ་མཐའ་གོང་མ། བྱས་ཙང་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ལ་དེ་འདྲ། འོ་འདུག་ཟེར་ན་རང་རྒྱུད་པའི་བློ་འཐད་ཀྱི་རེད་པས་ཟེར་ན། འཐད་ཀྱི་མ་རེད། ད་མི་འཐད་པའི་ཁྱབ་པ་ག་རེ་ཡོད། ཁྱབ་པ་ག་རེ་ངེས་ཀྱི་མ་རེད་ཟེར་ན། ད་མཚན་ཉིད་དེ་མཚོན་བྱ་དེ་ཡིན་ཆགས་ཀྱི་མི་འདུག་བ། འོ་དེ་ལབ་དགོས་རེད་ད། ཅི་ན་ཟེར་ན། ཨ་ནི་ག་བ་ལས་ད། ཟེར་ན་ད་མཚན་ཉིད་དང་པོ་གཉིས་མི་འཐད་པར་ཐལ། མེད་པ་སྒོམ་ལམ་དེ་ཟེར་བ་འདི་སྟེ། མེད་པ་སྒོམ་ལམ་དེ་མཚན་ཉིད་དེ་ཡིན་པ་གང་ཞིག་མཚན་ཉིད་དེ་རེ་རེ་ནས་ཡིན་པ་གང་ཞིག་མཚོན་བྱ་དེ་གཉིས་པོ་གང་ཡང་མ་ཡིན་པའི་ཕྱིར། འོ་དེ། མེད་པ་སྒོམ་ལམ་དེ་ཟག་བཅས་སྒོམ་ལམ་དེ་རེད་བ། སྒོམ་ལམ་རྗེས་ཐོབ། འོ་འདུག་སེ་མེད་པ་སྒོམ་ལམ་དེ་ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་རེད། ཨ་ནི་ག་རེ། ཟག་བཅས་རྒྱུ་དུས་ཀྱི་ཆར་གྱུར་པ་ཡང་རེད་ཟེར་བ་ད་མཚན་ཉིད་གཉིས་ཀ་རེད། ཡིན་ན་ཡང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གང་ཡང་མ་རེད། ད་དང་པོ་དེ་ད། ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་ཡི་མཚན་ཉིད་དེ་ཡིན་པར་ཐལ། དེ་ལ་རོ། མཚན་ཉིད་དེ་རེ་རེ་ཡིན་པ་མཚོན་བྱ་དེ་གཉིས་གང་ཡང་མ་ཡིན་པའི་ད་མཚན་ཉིད་དེ་རེ་རེ་ཡིན་པར་ཐལ། ཟག་བཅས་གང་རྒྱུ་འབྲས་གཉིས་ཀ་ཡིན་པའི་ཕྱིར། ཅེས་དང་ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་ཟེར་དུས། ཟག་བཅས་གང་ཞིག་འབྲས་བུ་གཅིག་ལ། ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་ཟེར་བ་དང་། ཨ་ནི་ཟག་བཅས་རྒྱུ་དུས་ཀྱི་ཆར་གྱུར་པ་ཟེར་དུས་ཟག་བཅས་གང་ཞིག་རྒྱུ་དེ་ལ། ཟག་བཅས་རྒྱུ་དུས་ཀྱི་ཆར་གྱུར་པ་ཟེར་བ་ཅི་ན་འདི་ཡིན་སོང་ཙང་མེད་པ་སྒོམ་ལམ་དེ། ཟག་བཅས་ཡང་རེད། འབྲས་བུ་ཡང་རེད། རྒྱུ་ཡང་རེད། སྤྱིར་བཏང་རྒྱུ་འབྲས་དོན་གཅིག་རེད་བ། གཞི་ལ་བཀར་ན་འགལ་བ་རེད་མ་གཏོགས། རྒྱུ་འབྲས་ཁོ་རང་གི་དོན་གཅིག་བཞག་དགོས་རེད་བ། ད་ཡང་གཞི་ལ་བཀར་ན་ཟེར་དུས་ག་ལ་ཚང་མ་ལ་འགལ་བ་འཇོག་དགོས་འདུག་ག་བ་མ་རེད། མི་རྟག་པའི་རྒྱུ་དང་མི་རྟག་པ་གཉིས་ཆོས་ཅན་ཟེར་ན། འགལ་བ་ཡིན་ལབ་ཐུབ་ཀྱི་མ་རེད་བ། ཐུགས་རྗེ་ཆེ། ད་འགྲིག་གི་འདུག་ཡ། ད་འདི་འདྲ་འདི་ལ་ཡ། ག་ལ་སོང་། འོ་འདུག་ཟེར་ནས་མེད་པ་སྒོམ་ལམ་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ཚང་གི་རེད་དེ་ཡིན་ན་ཡང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་མ་རེད། བྱས་ཙང་དེ་མཚན་ཉིད་ག་རེ་ཚང་གི་རེད་ཟེར་ན་ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་ཡང་རེད་ལ། ཟག་བཅས་རྒྱུ་དུས་ཀྱི་ཆར་གྱུར་པ་ཡང་རེད། ད་དང་པོ་དེ་ལས་ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་ཟེར་དུས་ག་རེ་གོ་སོང་། ཟག་བཅས་གང་ཞིག་འབྲས་བུ་དེ་ལ་ཟག་བཅས་འབྲས་དུས་ཀྱི་ཆར་གྱུར་པ་ལབ་ད་སོང་བ། ཟག་བཅས་གང་ཞིག་རྒྱུ་ཡི་ཆ་དེ་ལ་ཟག་བཅས་རྒྱུ་དུས་ཀྱི་ཆར་གྱུར་པ། བྱས་ཙང་མེད་པ་སྒོམ་ལམ་དེ་ཟག་བཅས་ཡང་རེད། རྒྱུ་དང་འབྲས་བུ་གཉིས་ཀ་ཡིན་པའི་ཞེས་ལབ་ཀྱི་འདུག་བ། ད་དང་པོ་དེ་དང་དང་པོ་ག་རེ་ཟག་བཅས་ཡིན་ཏེ། འདི་ལས་དང་པོ་གཉིས་པ་རྩ་བའི་འདོད་ཟེར་དེ་ཡིན་གཅིག་མིན་གཅིག་མ་གཞུང་སྒྲིག་ཤེས་དགོས་རེད། ཨ་ད་དཔེ་ཆ་ཀློག་དུས་ཡིན་གཅིག་མིན་གཅིག་རྟགས་དང་པོ་དེ་དང་རྟགས་དང་པོ་ག་པར་ཡིན་མིན། རྩ་བ་འདོད་མི་རིགས་དེ་རྩ་བ་ག་པར་བཞག་དགོས་ཡིན་མིན། ཐལ་འགྱུར་གཉིས་པ་ལ་མ་ཁྱབ་ཐལ་འགྱུར་གཉིས་པ་ག་རེ་བཞག་ངེས་པར་དུ་དེ་ཚོ་ཕར། ད་ང་ཚོ་ཁྱོད་རང་རྟགས་གསལ་བཏང་དུས་ག་ལ་ཆོས་ཅན་སེལ་བ་རྟགས་ཁེལ་ནས་འགྲོ་གི་རེད་བ། ཇི་ལྟར་ཆོས་ཅན་སེལ་བ་རྟགས་ཁེལ་ནས་འགྲོ་གི་ཡོད་ན་རྟགས་གསལ་དེ་མཚན་ཉིད་ཚང་བ་བྱས། ཨ་ནི་ཡག་པོ་ཆགས་ཀྱི་རེད་ད། དེ་ཆོས་ཅན་ཡང་མེད་པ་སེལ་བ་དེ་ཡང་མ་ཡིན་པ། ཡིན་དགོས་རེད་པས་ཡིན་མ་དགོས་རེད་པས་ལབ་ཡ་གལ་ཡོད་མ་བྱུང་། དེ་བྱས་ན་ནི་རྟགས་གསལ་ཏག་ཏག་ཡག་པོ་ཆགས་ཀྱི་ཡོད་མ་བྱུང་། ཡིན་གཅིག་མིན་གཅིག་རྟགས་གསལ་བཏང་དུས་ཆོས་ཅན་སེལ་བ་རྟགས་ཁེལ་ནས་འགྲོ་གི་རེད། ཅེས་དེ་ཡིན་དུས་ད་ཟག་བཅས་ཡིན་པར་ཐལ། ཟག་བཅས་ཀྱི་ཤེས་པ་ཡིན་པའི་ཕྱིར་དེར་ཐལ། དེ་ཟག་བཅས་ཀྱི་ལམ་ཡིན་པའི་ཕྱིར་ནི་ཟག་བཅས་སྒོམ་ལམ་ཡིན་པའི་ཕྱིར། ད་འདི་ལ་ཕར་འཕྲོས་ནས་འགྲོ་གི་ཡིན་ན་ནི་འོ་ན་ཟག་བཅས་ཟེར་དུས་ག་འདྲ་ཞིག་ལབ་ཀྱི་རེད། ཟག་བཅས་ཀྱི་དོན་ག་རེ་བཞག་གི་རེད། ད་ཟེར་བ་ཁྱབ་ཆེར་བཏང་ན། ཟག་བཅས་ཟེར་ཡ་དེ་གྲུབ་མཐའ་སྨྲ་བ་བཞི། ད་ནང་ལོགས་ལ་ཡ་ཟག་བཅས་ཀྱི་དོན་འཇོག་ཚུལ་དེ་ལ་སྐྱེས་པ་རེད། མཐུན་པ་རེད། མི་མཐུན་པ་རེད། འོ་འདི་འདྲ་བྱས་ནས་ཕར་ཚུར་བྲིས་ནས་བཏང་ཡ་འདུག་བ། ད་གྲུབ་མཐའ་སྨྲ་བ་བཞི་མཐུན་གྱི་མ་རེད། མི་མཐུན་ཡ་ག་རེ་ཟེར་ན་ད་ལྟ། ད་བྱེ་བྲག་སྨྲ་བ་བྱེད་ཀྱི་ཡིན་ན་ཟག་བཅས་ཟག་མེད་ཟེར་དུས་ག་ལ་ཡ། ཟག་པ་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པར་འགྱུར་བ་ཅིག་ལ་མིན་ན་རྒྱས་རུང་། དེ་ལ་ཡ་ཟག་བཅས་དང་དེ་རྒྱས་སུ་མི་རུང་བའི་ཆོས་དེ་ལ་ཟག་མེད་ཟེར་གི་རེད། ཟག་པ་ཟེར་དུས་ཉོན་མོངས་པ་ལ་སྦྱར། ཆོས་ལ་དམིགས་ནས་ཉོན་མོངས་པ་རྒྱས་སུ་རུང་མཁན་དེ་ལ་ཟག་བཅས། ཆོས་ལ་དམིགས་ནས་ཉོན་མོངས་པ་རྗེས་སུ་མི་རུང་བའི་ཆོས་དེ་ལ་ག་ལ་ཟག་མེད་ཟེར། འོ་དེ་ལབ་ཀྱི་རེད། ད་སེམས་ཙམ་པ་གིས་ལབ་ཀྱི་མི་འགྲོ། སེམས་ཙམ་པ་གིས་ཨ་ནི་ག་རེ། ཟག་པ་དགུ་དྲུག་ཟག་པ་དགུ་དྲུག་ཀུན་བཏུས་ནང་ལ་བཤད་ཡོད་པ། འོ་ཟག་པ་དགུ་དྲུག་པོ་གང་རུང་དང་འབྲེལ་བ་ཅིག་ལ་ཨ་ནི་བཅས་པ་ཅིག་ལ་ཟག་བཅས། ཟག་པ་དགུ་དྲུག་པོ་གང་རུང་དང་འབྲེལ་བ་ཅིག་ལ་ཟག་མེད། དེ་ལབ་ཀྱི་རེད། ད་ཟག་པ་དགུ་དྲུག་སུ་ཀུན་བཏུས་ནང་ལ་ཕར་གསལ་པོ་བྱས་ནས་ཡོད་རེད། རེ་རེ་དང་བཅས་པ་མཚན་གཞི་དང་དོན་དག་དང་བཅས་པ་ཆ་ཚང་བྱས་ནས་ཡོད་རེད། ད་ང་ཚོ་བགྲངས་བསྡད་ན་ཡང་དེ་དུས་ཚོད་མང་པོ་འགོར་འགྲོ་གི་དུས་ཚོད་མི་འདུག་དེ་ནས་ག་རེ་རེད། སྟོང་པ་ཐལ་འགྱུར་བ་གི་ཟག་བཅས་ཟག་མེད་ལབ་དུས་སྒང་ལ་ཡང་ད་དེ་འདྲ་བཞག་གི་མ་རེད། ད་གི་བྱེ་བྲག་སྨྲ་བའི་ལུགས་ལ་བཞག་དང་། ད་ལྟ་ཀུན་བཏུས་སེམས་ཙམ་པ་གི་བཞག་གཉིས་ནང་བཞིན་བཞག་གི་མ་རེད། འཐད་གི་མ་རེད་དེ། ད་འོ་ན་ཐལ་འགྱུར་ལ་ཟག་བཅས་ཟག་མེད་ག་འདྲ་ལབ་དགོས་རེད་ཟེར་དུས། འོ། ཨ་ནི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་དེ་ལ་ཟག་བཅས་དང་། དེའི་གང་རུང་གིས་བསླད་པ་དང་བྲལ་བའི་ཆོས་དེ་ལ་ཟག་མེད་ཟེར་གི་རེད། ཤེས་སོང་། མ་རིག་པ་དང་མ་རིག་པའི་བག་ཆགས་ཀྱིས་ད་གང་ཡང་རུང་བ་ཅིག་གིས་བསླད་པ་ཅིག་ལ་ཟག་བཅས་དང་། དེ་བསླད་པ་དང་བྲལ་བའི་ཆོས་ཅིག་ལ་ཟག་མེད་ཟེར་གི་རེད། ད་དབུ་མ་རང་རྒྱུད་པའི་ལུགས་ལབ་ན་འགྲིག་མི་འགྲོ། དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཆོས་ར་ནང་ལ་ཟག་བཅས་ཟག་མེད་ཟེར་ག་འདྲ་ལབ་བསྡད་ཀྱི་རེད་ཟེར་ཏེ། ཨ་ནི་ཟག་པ་དགུ་བཞི་པོ་གང་རུང་དང་བཅས་པ་ཅིག་ལ་ཟག་བཅས་དང་། དེ་དང་བྲལ་བའི་ཆོས་ཅིག་ལ་ཟག་མེད་ཟེར་གྱི་རེད། ད་དེ་ལས་ཕར་རྟགས་གསལ་བཏང་ནས་རྟགས་གསལ་མང་པོ་གཏོང་རྒྱུ་ཡོད་རེད། ད་ཚང་མ་ལ་རྟགས་གསལ་གཏོང་རྒྱུ་ཡོད་རེད་ད། འོ་ན་ཟག་པ་དགུ་བཞི་པོ་གང་རུང་དང་བཅས་པ་ཟེར་དུས་ག་རེ་ལབ་དགོས་རེད། ཨ་ལས་ཟག་པ་དགུ་བཞི་དེ་ག་རེ་བཞག་འོ་འདི་བྱས། བྱས་ན་ཟག་པ་དགུ་བཞི་ལབ་དུས་འཁོར་བའི་ཟག་པ་དང་བཅས་པ། རྟོག་པའི་ཟག་པ་དང་བཅས་པ། ཉོན་མོངས་པའི་ཟག་པ་དང་བཅས་པ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ། འོ་འདི་བཞི་དེ་རེད། ད་ཡང་རེ་རེ་བྱས་ནས་འཁོར་བའི་ཟག་པ་དང་བཅས་པའི་དོན་ག་རེ་བཞག་རྟོག་པའི་ཟག་པ་དང་བཅས་པའི་དོན་ག་རེ་བཞག་ཨ་ནི་ག་རེ་རེད། འོ་ཉོན་མོངས་པའི་ཟག་པ་དང་བཅས་པའི་དོན་ག་རེ་བཞག་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པའི་དོན་ག་རེ་བཞག་འོ་འདུག་སེ་རེ་རེ་བྱས་ནས་རྟགས་གསལ་བཏང་ཡ་འདུག་བ། ད་ཡིན་དུས་ཁ་ཐོག་ལ་ཏོག་ཙམ་མི་འདྲ་གསུང་སྟངས་ཅིག་ལ་ཡ། རྣམ་བཤད་རྟོག་གེ་སྣང་བ་ནང་ལོགས་ལ་ཡ། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་པ་ཡོད་དྲན་སོང་། ཉོན་མོངས་པའི་ཟག་པ་དང་མ་བཅས་ཀྱང་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་ལབ་ཡོད་དྲན་སོང་། འོ་བྱས་ཙང་དེ་ལུང་དེ་ཡིན་གཅིག་མིན་གཅིག་བློ་ལ་ཟིན་དགོས་རེད། བྱས་ཙང་དེ་ལབ་པ་ཡིན་ན་དེ་ནི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་ན། ཤེས་སྒྲིབ་ཟག་པ་དང་བཅས་པའི་དོན་ག་རེ་བཞག་གི་རེད། འོ་ད་ཤེས་སྒྲིབ་ཟག་པ་དང་བཅས་པའི་དོན་ག་རེ་བཞག་ཤེས་སྒྲིབ་ཟག་པ་དང་བཅས་པ་ཟེར་དུས་ག་འདྲ་ཞིག་ལབ་དགོས་རེད། ཤེས་སྒྲིབ་དབང་གིས་བྱུང་བ་ལ་བཞག་གི་རེད། ཡང་མིན་ན་བདེན་སྣང་ཡོད་པ་ལ་བཞག་གི་རེད། འོ་དེ་ག་འདྲ་ལབ་གི་རེད། རེད་སོང་ཨ། འོ་དེ་འདྲ་བྱས་ནས་ད་ཕར་ཚུར་དུ་བཏང་ཡ་འདུག་རེ་རེ་གི་དོན་རེ་རེ་བཏང་ཡ་འདུག་ཨ། རྩ་བའི་ང་ཚོ་དབུ་མ་རང་རྒྱུད་པའི་ལུགས་ལ་ད་ལྟ་གཞི་དང་དེའི་གཉེན་པོ་ཡིན་ཞེས་པའི་སྐབས་ཀྱི་ཨ་ནི་ཟག་བཅས་ཟག་མེད་ཟེར་དུས་ཨ་ནི་ག་རེ། སྤང་བྱ་གཉེན་པོ་སོང་བ་ཅིག་ལ་ཟག་མེད་དང་དེ་མ་སོང་བ་ཅིག་ལ་ཡང་ཟག་བཅས་ཟེར། དེའི་སྐབས་ཀྱི་ད་གཞི་དང་དེའི་གཉེན་པོ་ཡིན་ཟེར་དུས་སྐབས་དུ་སྤང་བྱ་གི་གཉེན་པོ་སོང་མཁན་ཅིག་ལ་ཟག་མེད་དང་དེ་མ་སོང་མཁན་ཆོས་ཅིག་ལ་ག་རེ་ཟག་བཅས་ཟེར་དེ་འདྲ་ལབ་ཀྱི་རེད། དེ་འདྲ་དེ་ད་ང་ཚོ་ནས་ཕར་འཕྲོས་པ་ཡིན་ཞེ་ན་ད་ལྟ་མོས་པ་སྒོམ་ལམ་དེ། འོ་ཟག་བཅས་འབྲས་དུས་ཀྱི་ཆ་བརྗོད་པ་ཡང་རེད་ལ། ཟག་བཅས་རྒྱུ་དུས་ཀྱི་ཆ་བརྗོད་པ་ཡང་རེད། ད་འདི་ཡིན་སྟངས་ག་རེ་རེད་ཟེར་ན་ཟག་བཅས་གང་ཞིག་རྒྱུ་ཡང་རེད་ལ། འབྲས་བུ་ཡང་ཡིན་སོང་ཙང་ཟག་བཅས་འབྲས་དུས་ཀྱི་ཆ་བརྗོད་པ། ཟག་བཅས་རྒྱུ་དུས་ཀྱི་ཆ་བརྗོད་པ་མཚན་ཉིད་དུ་ཚང་གི་འདུག་གསུང་དགོས་རེད་བ། ད་ཡང་ཟག་བཅས་ཡིན་སྟངས་ག་རེ་རེད་ཟེར་དུས་ད་ད་གིན་ལབ་པ་ནང་བཞིན་འདི་ག་དུས་ལ་བྱས་ན་ཟག་བཅས་ཡིན་ཏེ་ཟག་བཅས་ཀྱི་ཤེས་པ་རེད། ཟག་བཅས་ཀྱི་ལམ་རེད། ཟག་བཅས་ཀྱི་སྒོམ་ལམ་རེད་ཟེར་གི་འདུག་བ། ད་འོ་ན་ཟག་བཅས་ཟེར་དུས་ག་འདྲ་ཞིག་ལབ་གི་རེད་ཟེར་ན། འོ་ད་དེ་གི་དེར་ཕར་འཕྲོས་རོགས། སྤྱིར་བཏང་ཟག་བཅས་ཀྱི་དོན་ཟག་བཅས་ཟག་མེད་ཀྱི་དོན་དེ་ལ་གྲུབ་མཐའ་སྨྲ་བ་བཞི། ད་དམིགས་བསལ་གྱི་མདོ་སྡེ་པ་གི་དམིགས་བསལ་འདི་འདྲ་ཅིག་ཡོད་ཟེར་གཞུང་གིས་མཇལ་མ་སོང་། འདུག་ཅིག་ད་བྱེ་བྲག་སྨྲ་བ་དང་མ་ཐོན་པ་བཞག་གི་ཡིན་ནའི་འདྲ། ཡང་གྲུབ་མཐའ་གོང་མ་ད་ལྟ་རང་རྒྱུད་པ་ནང་བཞིན་བཞག་གི་ཡིན་ནའི་ད་འདི་འདྲ་ཅིག་བཞག་ནས་གསལ་ཁ་གང་མཇལ་མ་སོང་། འོ་འདི་འདྲ་བྱས་ནས་ཕར་བཏང་ཡ་འདུག་བ། ད་འདི་ཁ་ཐོག་ལ་ཡང་བསྐྱར་ང་ཚོ་རྟགས་གསལ་གཉིས་པ་ག་རེ་བཏང་གི་རེད་ཟེར་ན་འོ་ན། ད་གིན་ང་ཚོ་ཟག་བཅས་སྒོམ་ལམ་རེད་བ། འོ་ཟག་བཅས་སྒོམ་ལམ་དེ། མོས་པ་སྒོམ་ལམ་དེ། སྡུག་བསྔལ་བདེན་པ་ཡང་མ་ཡིན། ཀུན་འབྱུང་བདེན་པ་ཡང་མ་ཡིན་གསུངས་པ་རེད་བ། སྡུག་བསྔལ་བདེན་པ་མ་ཡིན་ཟེར་ན་ཇི་ལྟར་སྡུག་བསྔལ་བདེན་པ་ཡིན་པར་ཐལ། ཁ་སང་ང་ཚོ་གསེར་ཕྲེང་གི་ལུང་དྲངས་བཏང་ཚར་ཡིན་པ། ག་རེ་ཟེར། འོ་ཁམས་གསུམ་སྒྲོལ་བའི་བླ་མ་ཤཱཀྱའི་རྒྱལ་པོ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ལས། མདོར་ན་རེད་པས། དེས་ན་ནི་ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་ནི་སྡུག་བསྔལ་བདེན་པ་ཡིན་ནོ་ཟེར་ལ་རེད་པས། ཅེས་གསུངས་པས། བྱས་ན་ཟག་བཅས་མཚན་ཉིད་པ་ཡིན་ན། སྡུག་བསྔལ་བདེན་པ་ཡིན་པས་ཁྱབ་ཀྱི་རེད་ཟེར་ལབ་ཙང་སོང་། ལུང་བསྟན་འབྲིང་རྟགས་སུ་བཏང་དགོས་རེད། སྡུག་བསྔལ་བདེན་པ་ཡིན་པ་ན་ཟག་བཅས་ཡིན་པའི་ཕྱིར། ཁྱབ་པར་ཐལ་གསེར་ཕྲེང་ལས། འོ་ན་ཟག་བཅས་དེ་ན་ཟག་བཅས་མཚན་ཉིད་པ་གང་ཡིན་པ། དེ་ཐམས་ཅད་ནི་སྡུག་བསྔལ་བདེན་པ་ཡིན་ནོ། ད་གསེར་ཕྲེང་ལྟ་དགོས་ན་བློ་ལ་ཟིན་དགོས་རེད་བ། དེ་ཡང་མ་ཟད་ག་རེ། འོ་ན་རྗེས་ཐོབ་ཀྱི་ལམ་བདེན་མེད་པ་སྒོམ་ལམ་དེ་ཆོས་ཅན། སྡུག་བསྔལ་བདེན་པ་ཡིན་པར་ཐལ། རྗེས་ཐོབ་ཀྱི་སྒོམ་ལམ་ཡིན་པའི་ཕྱིར། རེད་བ། རྗེས་ཐོབ་ཀྱི་ལམ་བདེན་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ལེགས་བཤད་གསེར་ཕྲེང་ལས། རྗེས་ཐོབ་ཀྱི་ལམ་བདེན་དང་ག་རེ། སྡུག་བདེན་མི་འགལ་ལོ་ཟེར་མ་རེད་པས། དཔེར་ན་ཀུན་ནས་ཉོན་མོངས་པའི་ཆོས་དང་རྣམ་བྱང་གི་ཆོས་གཉིས་མི་འགལ་བ་བཞིན་ནོ་ཟེར་ཁ་སང་ལུང་དྲངས་ཚར་རོ། འོ་ད་ཟེར་འདི་འདྲ་ཡར་སྟབས་བདེ་པོ་བྱས་ནས་གསུངས་ནས་བཏང་ཡག་འདུག་འོ་འདུག་ཟེར། ཁྱོད་དེ་འདྲ་གསེར་ཕྲེང་གི་ལུང་གཉིས་དེ་ཕར་དྲངས། འོ་འདུག་ཟེར་ནས། ཁྱོད་ད་མེད་པ་སྒོམ་ལམ་དེ། ནི་ག་རེ་ཁ་ཅིག་གིས་བཞག་པའི་མཚན་ཉིད་དེ་ཚང་གི་འདུག་སྟེ། སྡུག་ཀུན་གཉིས་ཀྱི་མཚན་ཉིད་དེ་ཚང་གི་འདུག་ཡིན་ན་ཡང་སྡུག་བསྔལ་བདེན་པ་ཡང་མ་རེད་ལ་ཀུན་འབྱུང་བདེན་པ་ཡང་མ་རེད། ད་དཔེ་ཅན་དུ་ཟེར་ནས་གསུངས་པ་རེད་བ། ད་སྡུག་བསྔལ་བདེན་པ་ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར་གཅིག་བྱས། དེ་ཡང་མ་ཟད་ཨ་ནི་ག་རེ། འོ་རྗེས་ཐོབ་ཀྱི་ལམ་བདེན་ཡིན་པའི་ཕྱིར། འོ་ཁྱབ་པ་ཡོད་པར་ཐལ། འོ་འདུག་ཟེར་ནས། ཨ་ནི་ག་རེ་ཟེར་སོང་། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར་ཏེ། ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ལས་ཞེས་གསུངས་པའི་ཕྱིར། ཅེས་སོ། འོ་ད་དེ་བདག་གིས་དེ་ན་ཕར་འཕྲོས་ཀྱི་ནི། སྤྱིར་བཏང་ཟག་བཅས་ཟག་མེད་ཀྱི་དོན་དེ་ལ། ད་གྲུབ་མཐའ་སྨྲ་བ་བཞི་མཐུན་དང་མི་མཐུན་ཟེར། གཏོང་ཡ་འདུག་བ། འདུག་ཟེར་ཡ། ད་ག་པར་སླེབས་སོང་། ད། མཚན་ཉིད་ཕྱི་མ་གཉིས་དེར་ཐལ། འགོག་ལམ་གཉིས་ཀྱི་མཚན་ཉིད་དུ་མི་འཐད་པ་རྣམ་མཁྱེན་ཏེ་ཟེར་ན། མཚན་ཉིད་གསུམ་པ་དེ་ཡང་མི་འཐད་པར་ཐལ། རྣམ་མཁྱེན་དེ་མཚན་ཉིད་གང་མཚོན་བྱ་དུ་མ་ཡིན་པའི་ཕྱིར། མཚན་ཉིད་དེ་ག་རེ་རེད། ཟག་མེད་འབྲས་དུས་ཀྱི་ཆ་གཅོད་པ། ཅི་ན་ཟག་མེད་འབྲས་དུས་ཀྱི་ཆ་གཅོད་པ་ཡིན་ན། ཨ་ནི་འགོག་བདེན་ཡིན་པས་ཁྱབ་ཀྱི་མ་རེད་ཤོག་ཟེར་ན། རྣམ་མཁྱེན་དེ་ཆོས་ཅན་ཟེར། རྣམ་མཁྱེན་ཆོས་ཅན། ཟག་མེད་འབྲས་དུས་ཀྱི་ཆ་གཅོད་པ་ཡིན་པར་ཐལ། འདོད། ཡིན་ཏེ་དང་པོ་དེར་ཐལ་ཟེར་གྱི་འདུག་བ། འདི། རྣམ་མཁྱེན་གྱི་མཚན་ཉིད་དེ་གང་ཡིན་མཚོན་བྱ་དུ་མ་ཡིན་པའི་ཕྱིར་ལབ་རོ། དང་པོ་དེར་ཐལ། དང་པོ་ག་རེ་རེད། རྟགས་དེ་ལ་གཉིས་བཀོད་སོང་ང་། མཚན་ཉིད་གསུམ་པ་དེ་ཡང་མི་འཐད་པར་ཐལ་གསལ་བ་རེད་བ། རྣམ་མཁྱེན་དེའི་མཚན་ཉིད་དེ་གང་ཡིན་མཚོན་བྱ་དུ་མ་ཡིན་པའི་རྟགས་བཀོད་ག་འདུག་རྟགས་ག་ཚོད་འདུག་རྟགས་ཟུར་གཉིས་ཡོང་གི་འདུག་བ། ད་རྟགས་ཟུར་གཉིས་ནི་རྟགས་དང་པོ་དེར་ཐལ་ཟེར་གྱི་འདུག་དང་པོ་དེར་ཐལ་ཟེར། མཚན་ཉིད་དེ་ཡིན་པར་ཐལ། ཟག་མེད་འབྲས་དུས་ཀྱི་ཆ་གཅོད་པ་ཡིན་པའི་ཕྱིར་བ་རེད། ཡིན་པར་ཐལ། ཟག་མེད་གང་ཞིག་འབྲས་བུ་ཡིན་པའི་ཕྱིར། ཟག་མེད་འབྲས་དུས་ཀྱི་ཆ་གཅོད་པ་ཟེར་དུས་མ་གོ་ཡ་ག་འདྲ་ཞིག་གོ་གི་རེད། ཟག་མེད་གང་ཞིག་འབྲས་བུ་བྱེད་ལ་ནི་ཟག་མེད་འབྲས་དུས་ཀྱི་ཆ་གཅོད་པ། དེ་ལབ་དགོས་ཡོད་རེད། རྣམ་མཁྱེན་དེ་མཚན་ཉིད་ཚང་གི་འདུག་བ། དེ་ག་ནང་བཞིན་མཚན་ཉིད་བཞི་པ་དེ་ཡང་མི་འཐད་པར་ཐལ། སངས་རྒྱས་འཕགས་པ་སྟེ། འོ་དེ། དེ་ཡང་སངས་རྒྱས་འཕགས་པ་རེད་དོ། སངས་རྒྱས་འཕགས་པ་ཆོས་ཅན། མཚན་ཉིད་དེ་གང་ཞིག་ལམ་བདེན་གྱིས་བཞག་པའི་མཚན་ཉིད་དེ་རེད། ཡིན་ནའི་ལམ་བདེན་རེད་པས་ཟེར་ན་མ་རེད། ལམ་བདེན་གྱིས་བཞག་པའི་མཚན་ཉིད་ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ཡིན་ཏེ། དང་པོ་དེར་ཐལ། ཟག་མེད་གང་ཞིག་རྒྱུ་ཡིན་པའི་ཕྱིར། དེ་ག་རེད་བ། སངས་རྒྱས་འཕགས་པ་ཟག་མེད་རེད། རྒྱུ་ཡང་རེད་བ། སངས་རྒྱས་འཕགས་པ་དང་སངས་རྒྱས་གཉིས་ལ་ཁྱད་པར་ཤེས་པ་རེད། སངས་རྒྱས་རྟག་པ་བཞག་དགོས་རེད། འོ་འདུག་སངས་རྒྱས་འཕགས་པ་གང་ཟག་རེད། གང་ཟག་ལ་ག་རེ། ལྡན་མིན་འདུ་བྱེད། གཟུགས་ཀྱི་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་རེད་བ། གཟུགས་ཀྱི་ཤེས་པ་ལྡན་མིན་འདུ་བྱེད་གསུམ་ན་ལྡན་མིན་འདུ་བྱེད་དེ་ལ་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་གཉིས་ཡོད་རེད། བྱས་ཙང་གང་ཟག་བཏགས་ཡོད་པ་དེ་ག་རེ། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་རེད་བ། གང་ཟག་རྫས་ཡོད་པ་དེ་ཤེས་པ་ནང་འགྲོ་བཞག་གི་རེད། ལྡན་མིན་འདུ་བྱེད་འགྲོ་གི་མ་རེད། ག་པར་འགྲོ་གི་རེད། གཟུགས་ཀྱི་ཤེས་པ་ལྡན་མིན་འདུ་བྱེད་གསུམ་ནང་ལ་ཤེས་པ་ལ་འགྲོ་གི་རེད། གང་ཟག་བཏགས་ཡོད་པ་ནི་གཟུགས་ཀྱི་ཤེས་པ་ལྡན་མིན་འདུ་བྱེད་གསུམ་ནང་ག་པར་འགྲོ་གི་རེད། ལྡན་མིན་འདུ་བྱེད་འགྲོ་གི་རེད། ལྡན་མིན་འདུ་བྱེད་དེ་ལ་ཡང་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་གཅིག་དང་གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་གཉིས་དང་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་འགྲོ་གི་རེད། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་དེ་ད་བྱས་པ་མི་རྟག་པ་སྔོན་པོ་ལ་སོགས་པ་བཞག་རྒྱུ་དེ་རེད་བ། འདུག་འོ་ད་དེ་འདྲ་བྱེད། མཚན་ཉིད་དང་པོ་དེ་འགྲིག་སོང་ང་། ཇི་ལྟར་འདི་འདྲ་བྱས་ནས་མཚན་ཉིད་དང་པོ་དེ་དང་པོ་མ་ལབ་རྒྱུ་ཡོད་མཁན་སོ། ཨ་ནི་དེ་མི་འཐད་པའི་རང་ལུགས་ཀྱི་ཐལ་བ་ག་རེ་གཏོང་སོང་ཟེར་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གི་མཚན་ཉིད་དེ་མི་འཐད་པའི་ཐལ་བ་དེ་ལ་ཟག་བཅས་མེད་པ་སྒོམ་ལམ་ཆོས་ཅན་གཅིག་མ་གཏོགས་མི་འདུག་བ། འདི་བསམ་བཏང་དགོས་རེད། དེ་ནི་མཚན་ཉིད་ཚང་མཚན་ཉིད་ཡིན་སྟངས་ག་རེ། ཨ་ནི་སྡུག་བསྔལ་བདེན་པ་མཚོན་བྱ་མ་རེད་བ། ཀུན་འབྱུང་བདེན་པ་སྡུག་བསྔལ་བདེན་པ་མ་ཡིན་པའི་རྒྱུ་མཚན་ག་རེ། དེ་བར་འགྲོ་ཞིག་བྱེད། དེ་ནས་ཡང་། འགོག་བདེན་དང་ལམ་བདེན་གྱི་མཚན་ཉིད་དེ་ལ་ཆོས་ཅན་གཉིས་འདུག་བ། འགོག་བདེན་གྱི་མཚན་ཉིད་ཆོས་ཅན་གཙོ་ཡོད་དུས་རྣམ་མཁྱེན་ཆོས་ཅན་ཟེར་གྱི་འདུག་བ། འོ་འདུག་ཟེར་ན་ཟག་མེད་འབྲས་དུས་ཀྱི་ཆ་གཅོད་པ་རེད། འགོག་བདེན་མ་རེད། འགོག་བདེན་དེ་ལ་ཁོ་རྟག་པ་བཞག་དགོས་རེད། འོ་འདུག་ཟེར། དེ་ནས་ག་རེ་རེད། ལམ་བདེན་གྱི་མཚན་ཉིད་ཆོས་ཅན། མི་འཐད་པའི་ཐལ་བ་འཕངས་ཡོང་དུས་སྐབས་ལ་ཡ་སངས་རྒྱས་འཕགས་པ་ཆོས་ཅན། སངས་རྒྱས་འཕགས་པ་ལམ་བདེན་མ་རེད་ཁོ། སངས་རྒྱས་འཕགས་པ་ལམ་མ་རེད། འོ་ན་འདུག་སེ། ཁོ་གང་ཟག་བཏགས་ཡོད་པ་རེད། འདུག་སེ། ཡ་ད་འགྲིག་གི་འདུག་གང་ཟག་བཏགས་ཡོད་པ་ལ་ལམ་བདེན་མ་ཡིན་པས་ཁྱབ་རེད། ད་གང་ཟག་རྫས་ཡོད་པ་ལ་སངས་རྒྱས་འཕགས་པའི་རྒྱུད་ཀྱི་གང་ཟག་རྫས་ཡོད་པ་དེ་ལ་ལམ་བདེན་ཡིན་པས་ཁྱབ། སྤྱིར་བཏང་ང་ཚོ་སློབ་པའི་ལམ་གྱི་གནས་སྐབས་སུ་ན་རེ་སེམས་ཅན་གྱི་སྐབས་སུ་ལ་ཡ་གང་ཟག་རྫས་ཡོད་པ་དེ་ལ་ལམ་བདེན་ཡིན་པ་ཅིག་དང་མ་ཡིན་པའི་ཆ་གཉིས་ཤིག་ཡོད་རེད། ལམ་མ་ཞུགས་པའི་གང་ཟག་གི་རྒྱུད་ཀྱི་མཚན་གཞི་གི་རྣམ་པར་ཤེས་པ་ལ་ལམ་བདེན་མ་ཡིན་པས་ཁྱབ་རེད། ད་ལམ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་མཚན་གཞི་རྣམ་ཤེས་དེ་ལ་ཡང་ལམ་བདེན་ཡིན་ངེས་ཀྱི་དང་མ་ཡིན་གྱི་ཆ་གཉིས་སུ་ཕྱེ་རྒྱུ་ཡོད་རེད། ས་བཅུ་མཉམ་གཞག་ཡེ་ཤེས་སྐབས་ཀྱི་ཨ་ནི་གང་ཟག་རྫས་ཡོད་པ་དེ་ལ་ལམ་བདེན་ཡིན་པས་ཁྱབ་རེད། དེ་དབུ་མ་རང་རྒྱུད་པའི་ལུགས་ལ་བཤད་སྟངས་དེ་རེད། སྒྲུབ་པ་ཡེ་ཤེས་རྣམ་ཤེས་གང་ཟག་འདོད་ཀྱི་རེད་བ། ད་ཀུན་གཞི་འདོད་པའི་གི་ཨ་ནི་ལུགས་ལུང་གི་རྒྱུད་ལ་སེམས་ཙམ་པ་ལུགས་ཆ་གཅིག་གིས་ནི་གང་ཟག་རྫས་ཡོད་པ་དེ་ལ་ལམ་བདེན་མ་ཡིན་པས་ཁྱབ་ལབ་ན་འགྲིག་གི་རེད། ལུང་གི་རྒྱུད་ལ་སེམས་ཙམ་པ་གིས་ཀུན་གཞི་འདོད་མཁན་གྱི་ད་ལུགས་ལ་ཡ་ག་ལ་སོ། གང་ཟག་ཡིན་ན་ལམ་བདེན་མ་ཡིན་པས་ཁྱབ་ལབ་བཞག་འགྲིག་གི་རེད། གང་ཟག་བཏགས་ཡོད་པ་ལ་ལམ་བདེན་མ་ཡིན་པས་ཁྱབ་པ་དེ་གྲུབ་མཐའ་སྨྲ་བ་ཚང་མ་གཅིག་རྐྱང་རེད། གཅིག་རྐྱང་ལབ་དགོས་རེད། ད་གང་ཟག་རྫས་ཡོད་པ་ལ་ལུང་གི་རྒྱུད་ལ་སེམས་ཙམ་པ་ལ་གང་ཟག་རྫས་ཡོད་པ་ཡིན་ན་ལམ་བདེན་མ་ཡིན་པས་ཁྱབ་རེད། འོ་འདི་ཅི། འོ་ཁྱད་པར་ཤེས་ཀྱི་ནི་ཤེས་ཡ་འདུག་བ། ཡ་ད་འགྲིག་གི་འདུག་ད་མཚན་ཉིད་གཉིས་པ་དེ། ཁ་ཅིག་རང་བྱུང་ཀུན་འབྱུང་བདེན་པའི་གི་རྣམ་སྨིན་གྱི་འབྲས་བུ་གྱུར་པའི་ཟག་བཅས་དེ། སྡུག་བསྔལ་བདེན་པའི་གི་མཚན་ཉིད། རང་འབྲས་སྡུག་བསྔལ་བདེན་པའི་གི་རྣམ་སྨིན་གྱི་རྒྱུར་གྱུར་པའི་ཟག་བཅས་དེ་ཀུན་འབྱུང་བདེན་པའི་གི་མཚན་ཉིད། ད་འདི་མཚན་ཉིད་མི་འཐད་པའི་ཐལ་བ་དེ། འདོད་ར་ང་ཚོ་རྒྱུ་དྲུག་དང་ག་རེ། འབྲས་བུ་ལྔ་མ་རེད་པས། རྒྱུ་དྲུག་དང་འབྲས་བུ་ལྔ་བཞག་གི་རེད་བ། འབྲས་བུ་སྒྲ་བརྗོད་རིགས་ཀྱི་སྒོ་ནས་ལྔ་བཞག་ཡོང་དུས་ག་རེ་བཞག་གི་རེད། རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ། བྲལ་བའི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། བདག་པོའི་འབྲས་བུ་ཟེར་གི་རེད་བ། བྱས་ཙང་རྣམ་སྨིན་གྱི་འབྲས་བུ་ཟེར་ལོ་འདོད་སྟངས་ཡག་པོ་ཅིག་ཤེས་ཡོད་ན་ངེས་ཡོད་ན། རྣམ་སྨིན་གྱི་འབྲས་བུ་ཁྱད་ཆོས་གང་ཅི་ཚང་དགོས་རེད། འོ་འདི་ཡག་པོ་ཅིག་མགོ་ཚོས་ཡོད་ན་འདི་སྐབས་དུ་ལས་སླ་པོ་ཅིག་ནས་ཧ་གོ་ཐུབ་ཀྱི་རེད། དེ་ག་ནང་བཞིན་རྒྱུ་དྲུག་གི་ནང་ལོགས་ལས་བྱ་རྒྱུ་ལས་ཉོན་རྒྱུ་བ་ནི་བཀའ་ཉན་ཚུལ་ཀུན་ཏུ་འགྲོ་དང་རྣམ་སྨིན་གྱི་རྣམ།